Look at the pictures and fill in the blanks. Let's make the noises that animals make. Roar like a lion. Neigh like a horse. Quack like a duck. Bleat like a goat. Grunt like a pig. Bark like a dog. Moo like a cow. Chirp like a sparrow. Chatter like a monkey. Hiss like a snake. Join the dots. Complete the name of the animal. On, come, house, cloud, lucky, funny. ད་ག་ལ་རེད། པར་རིས་ལ་ལྟ་བྱས། ཨ་ནི་བར་སྟོང་སྐོང་ཤོག། Look at the pictures and fill in the blanks. Fill in ལ་ནི་བར་སྟོང་སྐོང་ཡ་རེད་བ། ད་དང་པོ་འདི་ག་རེ་འདུག། ག་ས་འདི། གཟིག་རེད་བ། མར་ད། སེང་གེ་རེད་བ་ཁོང་ད། Lion བྱས་རེད་བ། ད་ལ་ཡོན་གྱི་སི་པེ་ལིང་འདི་ཧ་གོ་མེད་ན་ང་ཚོ་བ་ལ་ལེ་ཊར་དེ་ལྟ་གི་ལྟ་གི་ཕྱིན་འགྲིག་ར། ལ་ཡོན་བྱས། དེ་ནས་འདི་ག་རེ་འདུག། ཊའི་གར། ཁོང་ཚོ་ཧིང་འགྲོ་ག་ལོག་རེད། ཕྱོགས་འགྲོ་ཞིག་བྲིས་བཞག་འདུག་བ། འདི་ག་རེ་འདུག། ཝུལ་ཕ། འདི་ག་རེ་འདུག། ཌིར། འདི་ད་ཌིར་དེ་ཚོ་བ་ལ་མི་འདུག་བ། ཝུལ་ཕ། འདི་ཨི། ཨི། ཌིར། འདི་ག་རེ། ཇེ་ཀལ་ཡིན། ཀེ་ར། ཨེ། ཇེ་ཀལ་ཡིན་བསམ། ཁོ་ག་རེ་ཝ་མོ་རོ། ཝ་མོ་རང་མིན་པ་བྱས། འདི་རུ་ཞིག་ལ་ཡོད་ཟེར། ཝ་མོ་ལ་ཕོག་སི་ལབ་ར། ཡང་ན་ཕོག་སི་ཕོ་ལ་ཇེ་ཀལ་འགྲོ་ཞིག་ལ་ཡོད་བསམ། ད་ང་ཡག་པོ་ད་གོ་མ་སོང་། འདི་ཨོལ་བྱ་དེ་ར། འདི་ཨོལ་ང་ཚོ་བ་ལ་ཡ། ཨ་ལེ་ཨོལ་མེད། འུག་པ་བྱས། འདི་མང་ཀི་ཧ་གོ་ར་ང་ཚོ་དེ་དང་། དེ་ནས་འདི་བེར། དོང་། དེ་ནས་ཆིམ་པན་ཛི། ཆིམ་པན། ཆིམ་པན་ཛི་ཟེར། ཆིམ་པན་ཛི། པན་ཛི། ཆིམ་པན་ཛི། དེ་ཡིན་ཟེར་སི་པེ་ལིང་། དེ་ནས་ཇི་རཱཕ་ར། ཇི་རཱཕ། ཇི། ཨར། ཨེཕ། ཨེཕ། ཨེཕ་ཌབ་བོལ་ཡུ་སམ། ཇི་རཱཕ། རང་ང་ཚོ་འདི་ཡང་ཇི་རཱཕ་ཞིག་འགྲོ་ས་ཡིན་པ། ཆིམ་པན། འདི་རེད། ཆིམ་པན་ཛི། ཨེན་རེད་ཤག་དེ་ར། ད་let's make the noises that animals make. ད་དུད་འགྲོ་དེ་ཚོ་གི། སེམས་ཅན་དུད་འགྲོ་དེ་ཚོ་གི་སྐད་དེ་ར། བཟོས་པའི་ག་ས། སྐད་དེ་བཟོས། ང་ཚོ་སྐད་དེ་ད་ལྟ་ནོ་ཡིས་ལབ་དེ་སྟོབས་འབྱོར་མེད་ཅེས་སྐད་ལ་གོ། སྒྲ་དེ་ལ་གོ་ར། སྒྲ་དེ་བཟོས་ཤོག་ཨ། བཟོ་དགོས་ཨ། Roar like a lion. ད་དེ་སྐད་རྒྱག་དེ་དང་ཨ། རོར། རོར་ལབ་དེ་ཁོ་དེ་སེང་གེ་གི་སྐད་ལ་གོ་ར། འོན་ཏེ་ག་འདྲས་སྐད་ཡོད་མེད་དེ་ཁ་ན་ལ་ན་འགྲོ་དེ་གནད་འགག་མེད་ཕྱིར་ར། ད་ཡང་གནད་འགག་ག་རེ་ཧ་གོ་གི་རེད། འོ། སེང་གེ་གི་སྐད་ཀྱི་སྒྲ་དེ་ལ་རོར་ལབ་འདུག། ངར་མ་སྐད་ཅོ། དེ་ནས་རྟ་གི་སྐད་རྒྱག་རྒྱུ་རང་དེ་ལ་ནི་ལབ་རེད། ནི་བྱེད་ཀྱི་འདུག་ལབ་མ་ཤེས། རྟ་གི་སྐད་ཆ་བཤད་ཀྱི་འདུག་ལབ་ན་ར། སི་པིག་ལབ་མ་ར། ནི་བྱེད་ཀྱི་འདུག། དེ་ནས་ཌག། ཌག་ལབ་ན་ང་ཚོ་ངང་པ་འགྲོ་དེ་ར། ངང་པ་དེའི་སྐད་དེ་ག་རེ་རྒྱག་རེད། ཁོག་ལབ་ར། ཁོག་བྱེད་ཀྱི་འདུག་ལབ་ར། དེ་ནས་གོཊ་ར་གི་ར་མ་གིས་བི་ལིཊ་བྱེད་ཀྱི་འདུག། དེ་ནས་ད་ག་ས་དེ་ཕག་པ་གིས་གྷི་རན་བྱེད་ཀྱི་འདུག། ད་སྤྱིར་བཏང་གྷི་རན་ལབ་ནི་མི་དེ་ཚོས་བྱེད་ར། མི་དེ་ཚོ་ཁོང་ཁྲོ་འགྲོ་ས་ཨར་རོ་ལབ་དུས་ཙམ་པ་དེ་སྒྲ་དེ་ལ་གྷི་རན་ལབ་ར། དེ་ནས་ཌོག་ཁྱི་གིས་བཱག་བྱེད་ཀྱི་རེད། ཁའུ་གིས་མུ་བྱེད་ཀྱི་རེད་ར། སི་པེ་རོ་གིས་ཆིབ། ད་བྱིའུ་རིགས་མང་ཆེ་ཆིབ་བྱེད་ལབ་འདུག། དེ་ནས་མང་ཀི་གིས་ཆ་ཊར་བྱེད་ཀྱི་འདུག་ར། དེ་ནས་སི་ནེག་ཧིས། ཧིས་ལབ་དེ་ཁོ་སྒྲ་དེ་རང་ལ་གོ་ཟེར་བ། དེ་ནས་join the dots, complete the name of the animal. ད་ཌོཊ་སི་ཚོ་ཇོ་ཡིན་བྱེད་ཤོག་ལབ་ཙམ་པ་ང་ཚོ་དུས་བཞིན་བྲོས་ར། དུས་བཞིན་ད་ཡིན་ཡ་ག་རེ། ཁོ་བཟོ་ལྟ་འདི་ང་ཚོ་མཐོང་ཐུབ་ད་ག་རེ་ད། ཌེ་གོན་འགྲོ་བཞིན་ས་ར་འདི་བྲིས་ཁྲིད་ད། ཏག་ཏག་སླེབས་འདུག་ཏོ། སླེབས་མི་འདུག་སླེབས་མེད་ན། ག་ཡིན་ན། ཌའི་ནོ་སོར་ཡིན་ས་རོ། ཨ་ལ་དེ་ཌྲེ་གོན་དེ་ཡིན་ས་མ་རེད། ཌའི་ནོ་སོར་ལས་ཀྱང་ཚོ། སོ་རི། ཌའི་ནོ། ཌའི་ནོ་སོར་སི་པེ་ལིང་ག་རེ་འདུག་དེ་ཤོ། ཌའི་ནོ། ཨོ་ནོ་ཆེ། SAR་རེད་ཤག་ཌའི་ནོ་སོར། ཌའི་ནོ་སོར་ལབ་དེ་སྔོན་མ་ཡིན་མ། ཁ་ས་སེམས་ཅན་ཆེན་པོ་ཞེ་པོ་ཅིག་ཨ་ནི་ཕྱི་ལོགས་ནས། ག་ལབ་རེད། ད་ག་ལབ་སྐར་མ་ལྷག་མ་ལབ་རེད། དེ་འདྲའི་ཅིག་ཚར་ནས་ང་ཚོའི་གང་ན་འཛམ་གླིང་ག་ཚར་ནས་ཁོང་ཚོས་གཏོང་རེད་ལས་དོ་གཏོང་སྲིད་འགྲོ་ཡིན་ཟེར་བ། ད་དེ་ང་ཚོ་let practice ར་སྦྱོང་བརྡར་བྱས་ཅིག own ལབ་ན་བདག་པ། My own ལབ་འདི་ང་རང་རང་གི་བྱིན་ལབ་ཅིག་ར། ཅིག own ལབ་དེ་བདག་པ་ལ་གོ་ར། It owned by him. ཁོ་ཡི་ཁོ་ལ་བདག་པོ་རེད་ལབ་དེ། ཡང་ཅིག་ང་རང་རང་གི་བྱིན་ལབ་ད་ཁོ་རང་རང་གི་བྱིན་ལབ་ན། They own, they by their own. ཁོ་རང་རང་བྱིན་ལབ་དེ། བྱ་བ་བྱེད་ཅིག་དང་བདག་པོ་དོན་དག་གཉིས་ཀ་ལ་གོ་བྱས། དེ་ནས་come, house, cloud, lucky ལབ་ན་བསོད་བདེ་ཅན་ར། དཔེ་lucky ཆགས་ལབ་དེ་ད་ད་རིང་དཔེ་རླུང་རྟ་རྒྱུགས་ལབ་འགྲོ་ཡག་དང་སེ་འདྲ་ལ་གོ་ར། Funny ལབ་ན་ཆོབ་ཚ་བོ། འདི་གང་ལ་བཙག་ཏོ་རྒྱག་ཤ་འདྲ་རྒྱ་ལ་ཡིན་ཚོ་སློབ་དེ་ཡོད་ངེས་ཚོ་ར།